བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས་བྱེད་དང་གཉིས་ཀ། འདི་གི་ལག་པ། ང་ཚོ་ག་པར་འགྲོ་བ་རེད་ད། ཌི་སི་ནི་ལེན་ལ། ཌི་སི་ནི་ལེན། ཌི་སི་ནི་ལེན། ཌི་སི་ནི་ལེན་ད་རིང་མ་རེད་ད། ཌི་སི་ནི་ལེན་སང་ཉིན་རེད། ད་རིང་ང་ཚོ་ཝ་ཀན་སི་ཀ་ཅི་ཧེ་སི་དེ་ལ་འགྲོ་ཡ་རེད། ཧའོ་སེ། ཡེ། ཆུ་རྐྱལ་ས་ལ། ཆུ་རྐྱལ་ས་ཡོད་རེད། གནམ་གཤིས་ཡག་པོ་ད་ནི་གནམ་གཤིས་ཡག་པོ་བསྟན་ས་མ་རེད་ད་ཡང་། ཨོ་ནི་ང་ཚོ་ད་ཐོན་འགྲོ་ཡ་རེད། ཧྥ་རན་སི་ལ་ར། ཨ་ནི་པེ་རིས་ལ་རེད། ཨ་ནི་ཌི་སི་ནི་ལེན། ལམ་ཁ་འདི་ནི་མང་པོ་ཡོད་མ་རེད་འདུག་རེད་ད་འདི་ཞེས། ད་ང་ཚོ་ཅ་ལག་མང་པོ་དཔེ་ཡོད་ར། རྒྱབ་ལོགས་ཌི་ཀི་ནང་ལོགས་ལ་ཤོང་མ་སོང་། ཞེ་དྲག་ཧ་ནི་འོ་དེ་བསྡད་བཞག་ཡོད་རེད། ཨོ་ནི་ང་ཚོ་ཌི་སི་ནི་ལེན་པེ་རིས་གནངས་ཉིན་ང་འགྲོ་ཡ་རེད། ད་ད་རིང་ཐོན་ནས་ད་ཝ་ཀན་ཝེ་ཀེ་ཤན་ཧའུ་སི་ལ་ཡོད་ད་ཝ་ཀན་སི་ཡོད། འོ་དེ་ལ་ཐོན་འགྲོ་ཡ་རེད་ད་རིང་། ཨ་ནི་ད་རིང་ཕ་གི་ལ་ལུས་ལུས་བྱས་ཨ་ནི་སང་ཉིན་ཌི་སི་ནི་ལེན་ལ་ཐོན་འགྲོ་ཡ་རེད། ཨ་ཕ་གི་ལ་ནང་མི་གཞན་དག་ཅིག་ཡོད་རེད། ད་སུ་རེད་ལབ་ན་ཁོ་རང་གི་སྤུན་ཀྱག་བུ་དང་སྐྱེ་དམན་བུ་གཉིས་ཡོད་རེད། ང་ཚོ་མཉམ་དུ་བསྡད་རེད་ད་རིང་། ཨ་ནི་རང་ཚོ་རྗེས་ལ་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལོ་ལ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ད་སང་ཉིན་གནངས་ཉིན་ང་ག་རེ་ག་རེ་བྱེད་ཀྱི་ཡོད་ན། མ་གཞི་ད་འདི་ལ་ ཡ་རྗེས་ལ་མཇལ་ཡོང་། ད་དེ་པར་ཀིང་བྱེད། चलो भाई, गड्डी यहाँ रुकेगी 15 मिनट, चाय पानी नाश्ता पी पी कर लो भाई। ག་རེ། ག་ལ་བས། 15 मिनट रुकेगी ले, चाय पानी नाश्ता खाना कर लो ले, टट्टी टुट्टी चाय चुई पीने पी लो भाई। ད་དེ་འདྲ། ཨོ་ད་དེ་ང་ཚོ་སླེབས་སོང་། ད་ང་ཚོ་ག་ཅི་ཝ་ཀན་སི་ཧེ་སི་ལ་འོ་ར་ད། པ་པ་གིའུ་ཆ་དེ་མགྱོགས་པོ། གར་ཞིག་སོང་། ཨོ་ད་དེ་བཤད་འགྲིག་གོ་ནང་ནང་ལོ་ལེ། ད་ག་བར་དུ་ལ་ཡ་ཇེ་ཡག་པོ་ལྟ་མ་ཤེས་པས། ད་ས་ཆ་དེ་ནི་མ་ལ་ཡང་ཡང་སི་པེན་ས་ཆ་འདྲ་བོ་འདུག་སི་པེན་ན་ཡང་ཁང་པ་དཔེ་ཆ་འོ་དེ་འདྲ་འདུག་པ་པ་ངས་པའི་གིའུ་ཆ། རྒྱན་འདྲ་བོ་ཆེ། ཟུར་ལ་ཁང་པ་འདྲ་འདྲ་བོ་ཆེ། འདི་རྡོག་རྡོག་མང་པོ་འདུག་ད་ཡག་པོ་བྱེད་མ་ཤེས། ད་དེ་ཚོ་ཨ་མ་ད་གློག་ཨ་ཁང་པ་གཅིག་འདུག་ཨ། ད་དེ་དེ་ལ་ཞུ་འདུག་ཡ་འདུག་ད་ན་ནི་ཡང་རྒྱ་གར་འདྲ་བོ་འདུག་ས་ཆ་ཡིན་ནའི་སྐྱིད་པོ་ཧོ་ཤི་ལེས་མི་དོ་འདྲ་ཟེ། གང་ང་ཁབ་ཚང་རུ་ཤི་ཐུ་མི། ཨ་ནི་ཕ་གི་ལ་སླེབས་ན་སྟོན་གོ་ར་ཝ་ཀན་སི་ཧེ་སི། ད་དེ་ལྟོ་ས་ད་དེ་ལ་ད་ཁོང་ཚོ་ནང་ལོགས་འགྲོ་ད། ད་ལས་སོ་དེ་ལ་ད་སྤུ་གུ་རྩེད་མོ་རྩེ་ས་འདྲ་བོ་ཅིག་འདུག་ཨ་ནི་ཕ་གི་པ་ར་ལ་ཆུ་རྐྱལ་ས་འདུག་སུ་མིང་པུལ་ཡོད། དེ་ཚོ་སྤུ་གུ་རྩེད་མོ་རྩེ་ས་རེད་འདི་གི་ལ། ད་དེ། འདི་ང་ལ་རྩེད་མོ་རྩེ་ས་མ་རེད། ད་དེ་ཁང་པ་ཨེ་འདྲའི་རོ་ལི་དེ་ལྟ་མ་དེ་དགའ་ནི་མདུན་ལ་བཞག་ཡིན་པ་ཞེས་པ་མོ་ཞི་མེད་རྒྱ་ཡི་འདུག་ལ་ནི་རྙོག་དྲ། ཡེ། ཁི་ལེ་བང་། འདི་རེད་ནེ་མ་འདི། མ་རེད་ད། ནེ་མ་འདི་འདི་རེད་ས་ནེ་ན། ང་ཚོ་ཁང་པ་ག་འདྲ་རེད་ཨེ་འདྲ་རེད་རེད་ཟེར། འདི་བ་ཞིག་བ་ལ་ཡིན་ཟེར་220་རེད་དོ། འདི་རང་ཡིན་གྱི་ནང་། ད་ཁང་པ་འདི་རེད་ཤག་ང་ཚོ་ཁང་པ། འདི་ཝ་ཀན་སི་ཧའུ་སི་ནང་འདི་ད། ཚོར་ལ་བུ། དེ་སྐྱིད་ཏོ་ཁོ་འདུག་དོ། ངེད་ལ་ས་ཤིང་ཁང་པ་རེད། དེ་ད་ཕྱི་ལོགས་ལ་སྟོན་ཨེ་འདྲའི་འདུག་ད་དེ་ཁང་པ་འདི་འདྲའི་མང་པོ་འདུག་ད་དེ་ལ་ད་མང་དྲགས་ནས་ཨ་མ་ཁང་པ་རྙེད་མ་སོང་། དེ་ལ་ཐབ་ཚང་ད་དེ་ཚོ་ཨེ་འདྲའི་འདུག་རོ། དེ་ལ་ཤེལ་སྒོ་འདྲ་བོ་ཅིག་བྱས། པ་པ་ལ་ཕོན་སྤྲད་ཁྱེད་ཚོས་ཨ་ཁུ་འདྲ་བོ་བྱས། དེ་ལ་ཁྲུས་ཁང་ཅིག་ཉལ་ས་གཉིས་འདུག་སྤུ་གུ་ཉལ་ས་གཉིས་དེ་བྱས། ད་དེ་ལ་ཉལ་ཁང་བཞི་ཡོད་རེད། ད་ཡིན་ཡང་ཉལ་ཁང་དེ་ལ་ཆེན་པོ་གཅིག་གཉིས་བཟོས་རྒྱུ་རེད་དོ། དེ་ལ་ཀ་པལ་བྱས་སྤུ་གུ་གཉིས་བྱས་རོ། ཁྲུས་ཁང་གཉིས་འདུག་དེ་ལ་འདུག་ཆ་ས། དེ་ལ་ཐབ་ཚང་འདུག་ཨ་ནི་དེ་ལ་གཟུགས་པོ་བཀྲུ་ས་ཁྲུས་ཁང་གཅིག་འདུག་བྱས་ཁྲུས་ཁང་ད་འགྲིག་ཤག་ད། ཉི་མ་ཁ་ཤས་མ་ཤི་ད་བསྡད་ཡ་མ་རོ། དེ་ལ་ཨ་ཅོ་འགྲོ་བྱས། ཨ་ནི་དེ་ལ་པའི་ཉལ་ཁང་ཡོད་རེད། དེ། འདུག་བྱས། སྤུ་གུ་གཉིས་ཕ་གི་འདུག་ཨ། ཨེ་འདྲའི་འདྲ་བོ་ཅིག་རེད། ཨ་ནི། དེ་ལ་གསང་སྤྱོད་འདུག་ཨེ་འདྲའི་འདྲ་བོ་ཅིག་རེད། བ་ཀན་སི་རྒྱ་འདི་ལས་ཡིན་པ་མ་ཤོང་དུས་ད་དེ་ན་བླུགས་ཚར་ཏེ། གྲང་རྫས་ཇུས་བྱས། ཤ་ད་དེ་ཤ་ཉོ་བ་འགྲོ་ཡིན། ད་ཨེ་འདྲའི་འདྲ་བོ་རེད། ཨ་ཤི། ད་རུམ་ཡག་ཐག་ཆོད་འདུག་ད་དེ་ལ། དཔེ་སྐྱིད་པོ་ཁོ་འདུག་ཝ་ཀན་སི་ཧའུ་སི་ཨེ་འདྲའི་རེད་ད། ཕྱི་ལོགས་ཁོར་ཡུག་དཔེ་སྐྱིད་པོ་འདུག་ད་དེ་ལ་སོ་སོ་ལྷོད་ལྷོད་བྱས་རྐུབ་བཀྱག་ག་ཚོད་ཏིང་ཏིང་འདུག་དེ་ལྷོད་ལྷོད་བྱས་བསྡད། སྐྱིད་པོ་ཞེ་པོ་འདུག་ད་དེ་ཆར་པ་རྒྱག་འགོ་ཚུགས། སླེབས་ས་ས་ད་དེ། ད་ཁོང་ཚོ་སླེབས་པ་ད་ཁོ་རང་ཆུ་རྒྱག་ག་འགྲོ་ཡིན། ཀརྨ་སྒྲོལ་མ་བཀྲ་ཤིས་བདེ་ལེགས། ཀརྨ་སྒྲོལ་མ། འདི་ཆོས་དར་ཕེ་གེ། ད་ང་ཚོ་ཆུ་རྒྱག་ག་འགྲོ་ཡ། དེའི་ཁང་པ་ང་ཚོ་གི་དེའི་ཁང་པ་གཡས་གཡོན་དེ་དེ་ང་གཉིས་ཁང་པ་ཕི་གི་དེ་ར། ཁང་པ་འདི་ར། དེ་ནས་མར་འདུག་བྱས་འགྲོ། དེ་ནས་མར་ཆུ་རྒྱག་ས་སླེབས་འདུག་ཨ། ཆུ་རྒྱག་ས་ཅིག་ཁྲིད་འགྲོ། ཨེ་ཀྱང་འདི་གི་ཏིས་ག་ལེ་འགྲོ། ཧེ་ལོ་ཇི། ཡ་གུ། ཤ་འདི་གི། འདི་བཱའི་བཱའི་ཅི། ད་ཆུ་རྒྱག་ས་ཡིན་དུས་གནམ་གཤིས་འཐིབས་བསྡད་འདུག་ཨ། ཡིན་ནའི་གནམ་དྲོས་འདུག་ཨ། ནས་ད། ཁ་ལག་ཏུ་ངའི་ཆ་རེད་དེ་ལ་དྲིན། ཅི་ཀིན། པ་སྟ་མོ། དེ་ཁ་ལག་ཟ་དེ། མ་ཀ་ལེ་ཚང་མ་ལོ་ལ། ཞལ་ལག་ཉེ་བོ་འདག་གོ་དེ། ཧྥ་རན་སི་ནས། ད་ཧྥ་རན་སི་ས་ཆ་ག་རེ་ཡིན་མིན་ཧ་གོ་མ་སོང་། ས་ཆ་ག་རེ་ཟེར་ད་འདི་ཧྥ་རན་སི་ས་ཆ། ཏོར་སི། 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 ཏོར་སི་ས་ཆ་འགྲམ་ན་རེད་ཤག་ཏོར་སི། ད་དེ་པུ་རི་གྲ་སྒྲིག་བྱེད་དེ་རེད། པུ་རི་དེ་བཟོས་འདུག་ཨ་ནི་ཕ་གི་ལ་སྒོ་ང་དེ་ཆ། སི་པན་ལྗང་ཁུ་དང་ཨ་ལུ་ཏ་ག་དེ་ཚོ་ནི་ཧྥི་རིཇ་ནང་ལ་ཡོད་རེད་ད་ལྟ། འདི་པ་སི་ལ་མོ་མོ་རང་ཤེཕ་རེད། ང་དེ་ཧེལ་པར་རེད། ཞུ་གི་ངོ་ངོ་ལངས་རེད་ལེ། སྔ་དྲོ་བདེ་ལེགས། ད་ཁོང་ཚོ་དེ་ཞོགས་ཀས་ང་ཚོ་པུ་རི་ཟ་རྒྱུ་དེ་ཟ་ཚར་རེད། ང་ཚོ་ཁ་ལག་དེ་ཞོགས་ཀས་སྐྱེད་ཀ་ལེན་དགོས་རེད། དེ་ཕ་གི་དཀར་དོ། Hello. Yeah, thank you so much. Yeah. Yeah. དེ། ད་དེ་ང་ཚོ་ཁ་ལག་དེ་ཁྱི་ལས་ཟ་ཁོང་ཚོས། ཁ་ཚིག་ང་ཚོ་གི་ཁང་པ་གི་པེ་ཤ་ནང་ལ་བྲེག་ཕ་སི་ཚུད་ཡོད་ས་ར་ཧ་གོ་མ་ས། ད་དེ། ཁ་ལག་དེ་འདྲ་ཁྱི་ལས་ད་དེ་ད་ལོ་དེ་འདུག་ད་དེ། ག་རེ་གོ་གོ་ཟས་འདུག་ད་དེ་ཀྲོ་སན་འདྲ་འདུག་བ་བ་རི། ཨ་ལ་ལྷག་འདོད་པ་ས་མོ། དེ་ལྷག་རེད། ཨ་ལས་ཨོ་ཁེ། ཨ་ནི་དེ། ད་ཁོང་ཚོ་ཟ་ཚར། སྤུ་གུ་དེ་ཚོ་པུ་རི་སྐྲག་རྒྱུ་ཟ་ས། ད་དེ་ཇུས་དང་བྱེད་ངེས་མི་འདུག་ཁ་ལག་ཤི་མ་ཤི་ཁྱི་ཤ། ཐ་ལི་སོ་སོ་དེ་ཡོད་ར་སྡེར་མ། སྡེར་མ་ནང་བཏོན་ནས་ཟ་དེ་ལ་ཡིན་ད། ཡ་ད་ང་ཚོ་ཚར་སོང་ད། གུ་རུབ་གཅིག་གང་ད་ཡ་མོ་ཊ་ནང་སྐྱེལ་ཚར་ད་དེ་པ་སི་ལ་མོ་ང་གཉིས་གྲ་སྒྲིག་ཆགས་སོང་། ཨ་ཡ། ད་ང་ཚོ་ཊེན་སླེབས་སོང་། ད་ང་ཚོ་ཌིས་ནི་ལེན་འགྲོ་ཡ་རེད་དེ། ད་དེ་དེ་ང་ཚོ་ཚང་མ། བདེ་སྐྱིད་ག་བ་འདུག་ད་དེ་བདེ་སྐྱིད་དེ་གྲ་སྒྲིག་བྱེད་བསྡད་ཚར་ད། ད་གནམ་གཤིས་ཡག་པོ་འདུག་བཀྲ་ཤིས་བདེ་ལེགས། བདེ་སྐྱིད། བདེ་སྐྱིད་མ་མ། ཨ་མ་མ། ཨ་མ། ཐོག་སེ་ཟེར་འདིར་ང་ཌིས་ནི་ལེན་ལ་ཡོད། ད་སླེབས་སོང་ང་ཚོ་དེ། ཆེ་ལྟར། ད་དེ་ནི་ཡ་འཛུལ་འགྲོ་ཡ་རེད། ད་ནང་ལོགས་སླེབས་སོང་དེ། སླེབས་སོང་། Et que notre traversée durera approximativement 20 minutes. ཨ་ནི་ཁོང་ཚོ་ལེཊ་ཆགས་རེད་ཕ་གི་ལ། ཁོང་ཚོ་འདི་འགྲམ་དེ་ལ་ཁང་པ་ཧོན་ཊེཌ་ཧའུ་སི་ལ་ཅིག་འགྲོ་སོང་ཨ་ཁོང་ཚོ། ཨ་ནི་རུ་སྒུག་ཡས་མང་པོ་འདུག་ཨ་ནི་ཁོང་ཚང་མ་ལེཊ་ཆགས་རེད། ང་ཚོ་བོཊ་ཊི་རིབ་འགྲོ་བཞག་ཡིན་པ། བདེ་སྐྱིད། ལག་པ་ཡོད་ད། ཡ་ཤུགས་རྒྱབ་ཤུགས་རྒྱབ། རྒྱལ་མཚན་ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ་ཤུགས་རྒྱབ། ཡ་ཡ་ཀྱི་མི་ཀ་ས། ད་དེ་ང་ཚོ་མོ་ཊ་བཏང་ཡ་རེད། ད་རུ་སྒུག་བསྡད་ཡོད། ད་དེ་འུ་གཉིས་ད་བེ། འུ་གཉིས་ལོགས་ཀ་ལོགས་ཀ་གཅིག་གཅིག་བཏང་ཡ་ཡིན་ལ་འོ། མོ་ཊ་བཏང་ཤེས་ཀྱི་མ་རེད། ད་འདི་མོ་ཊ་འདི་གློག་གི་འགྲོ་ཡ་དེ་མ་རེད་ཤག་སོ་སོས་བཏང་འགྲོ་ཡ་རེད་ཤག་བ། འདི་ལ་ནང་མི་གཉིས་གཉིས་འགྲོ་ཡ་འདུག་ཨ། ཨ་ནི་ཕ་གི་དེ་ཚོ་ཡང་མི་གཅིག་གཅིག་བཏང་ས་རེད། འདི་རུ་སྒུག་བསྡད་ཡོད་རེད་ད་འདི། ག་ལེ་འགྲོ། ག་མ་ག་ལེ་འགྲོ། འདི་ག་ལེ་ག་ལེ། ཁྱེད་སྐད་རྒྱག་ཡིན་པས་ཞེ་ན་པས། ཆ་གཅིག་པའི་རྒྱ་མི་ནག་གི་ས། ང་འོན་ད་ནམ་དུ་དེ་ནས་དེ་ནས་དེ་ནས་དྲན། ཨོ། ཨ་ནི་ཆེ་ལྟར་བྱས་ཟེར་ད། པ་སི་ལ་མོ་ཨ་འདྲ་བྱུང་སོང་། ཨེ་ཤི། པ་སི་ལ་མོ་ད་ཧིལ་གི་ཡ་ལ་ཟེར། ཀ་མ་འགྲོ་མ། མ་མ་པུལ། ཀ་མ་འགྲོ་མ་ཨ་འདྲ་བྱུང་སོང་། ཨོ་ཡིན་ནའི་ད་འདིར་ར། རང་ཚོ་ཕ་གིར་འདུག་ཨ། ཕ་གི་ཕ་ནས་མི་འདུག་ཡར་འགྲོ་འདུག་ར་ཤི་ན་པེ་འདི་ནང་ལོགས་གང་ཟག་སྟོང་པར་འདུག་ཨ། ནང་ཁུང་འདུག་ཨ། ནང་ལོགས་གཡུག་ནི་རོ་ལར་ཀོ་སི་ཊར། ད་ལོག་འགྲོ་ཡ་ཡིན། དགོང་དག་འོན་ཕྱིན་ན་ཆུ་ཚོད་11་ཤོར་དེ་ད་བསྡད་འོ་བསམ་ས་ད་བསྡད་མི་འདུག་ཡང་བུ་མོ་ཉལ་འོ་ར། མོ་རྙོག་དྲ་བཤད་འགོ་བཙུགས་ས་ད། ད་ལོག་འགྲོ་ཡ་ཡིན། གཞན་དག་དེ་དེ་ད་མི་ཤི་མ་ཤི་སྒུག་ཡས་འགོ་བཙུགས་ས་ཤི་བ། ད་ང་ཚོ་ཆུ་ཚོད་9་དང་ཕྱེད་ཀ་སླེབས་ཤི་ར། ད་ཡིན་ནའི་ཡན་ད་ཆུ་ཚོད་11་ལ་ཤོར་འདུག་ཨ། 11་ཟིན་མེད་སྐར་མ་10་ལ། ད་ཡིན་ནའི་སྒུག་ལོང་མི་འདུག་ཨ། གཞན་པ་བསྡད་འོ་བསམ་ས་ད་ཡིན་ནའི་ཡང་སྤུ་གུ་ཡོད་ན་ཅག་སེམས་ཁུར་འདུག་ད་ལོག་འགྲོ་ཡ་ལ་ཤ།